ཝེ། འདི་ནི་སུམ་འབྲི་ང་ཐད་གཏོང་ཁང་ཡིན། གླིང་གི་གཏམ་ཚུལ་སྙན་པར་སྒྲོག་པའི་དུས་གསུམ་གྱི་ཕོ་ཉ། ཞབས་ཕྱི་ཆེན་པོའི་ཚུལ་བཞིན་སྲུང་བའི་གངས་ལྗོངས་ཀྱི་རང་སྒྲ། སུམ་ལྡན་ལྔ་ཐད་གཏོང་ཁང་། ལེ་ཚན་འདི་སྒྲུབ་པར་མཚོ་སྔོན་ཞིང་ཆེན་བོད་སྨན་ཁང་གིས་ཡིད་མཐུན་རོགས་སྐྱོར་གནང་བ་ཡིན། ཡ། མཛའ་བརྩེའི་དད་སེམས་གནང་བའི་གངས་ཅན་གསོན་མོ་ལྗོངས་ཀྱི་གསན་མཁན་གྲོགས་པོ་རྣམ་པ། ཁྱེད་རྣམ་པའི་སྐུ་ཁམས་བཟང་། ད་ཡང་ང་ཚོ་མཉམ་དུ་མཚོ་སྔོན་བོད་སྐད་རླུང་འཕྲིན་གྱི་དུས་ཚོད་གཅིག་རིང་གི་ཐད་གཏོང་བགྲོ་གླེང་ལེ་ཚན་སུམ་ལྡན་ལྔ་ཐད་གཏོང་ཁང་གི་སྐུ་མདུན་འདི་ལས་ལྷན་ཞུགས་བྱུང་སྟེ། ང་ཡིན་ན་དེ་རིང་གི་ལེ་ཚན་འདིའི་རྩོམ་སྒྲིག་པ་དང་འགོ་འཛིན་པ་བཀྲ་ཤིས་དོན་གྲུབ་ཡིན། ཐོག་མར་ཁྱེད་ཚོས་དེ་རིང་གི་ཐད་གཏོང་ལེ་ཚན་འདི་གསན་པར་དགའ་བསུ་ཞུ་བ་དང་ཆབས་ཅིག་དེ་རིང་གི་བགྲོ་གླེང་གི་ལས་རིམ་འདིའི་ནང་ཡང་དེ་ལྟར་ཞུགས་པའི་རེ་བ་སྙིང་ནས་ཞུ། སྤྱིར་བོད་ཀྱི་དགོན་སྡེ་འདི་ཡིན་ལ་བོད་སྤྱི་ཚོགས་ཀྱི་གྲུབ་ཆ་གལ་ཆེན་ཟིག་རེད། འདས་ཟིན་པའི་ལོ་ངོ་སྟོང་ཕྲག་ལྷག་གི་རིང་འདི་དགོན་སྡེའི་རིག་གནས་འདི་གིས་ང་ཚོ་མི་རིགས་འདི་གི་སྲོལ་རྒྱུན་རིག་གནས་ཀྱི་ཚུལ་གྱིས་ང་ཚོའི་འཚོ་བ་ན་ར་འདྲ་གི། ཡང་ན་བསམ་གཞིག་གཏོང་སྟངས་ཡིན་ན་ར་ཆོག་གི། མི་ཚེ་རིན་ཐང་འཚོལ་ཕྱོགས་ལ་སོགས་པ་ཕྱོགས་གང་གི་ཆ་ནས་ར་ཡང་མི་སེམས་ར་ཡང་ན་འཚོ་བ་གི་ཟུར་སོ་སོ་འདི་ཏིལ་ལ་ཏིལ་མར་གི་ཚུལ་གྱིས་ཐིམ་ཡོད་གི། དེ་རྐྱེན་གྱིས་ཁྱོད་དགོན་སྡེའི་རིག་གནས་དང་འབྲེལ་ནོ་གི་གླེང་གཞི་ཡང་ཁྱོད་ཤེས་པ་ན་ར་འདྲ་གི། ཡང་ན་དད་ལྡན་མང་ཚོགས་ལ་སོགས་པ་གི་ཁྱོད་གླེང་སྤྲོ་བ་ཟིག་ཡང་ཁྱོད་ཟུར་ཟིག་ནས་ཆགས་ཡོད་གི། སྤྱིར་བོད་ཀྱི་དགོན་སྡེ་འདི་ཡིན་ན་ཡང་ཤེས་པ་སྐྱེད་སྲིང་བྱེད་ས་གི་དེ་མོ་གི་དམིགས་བསལ་ཅན་གྱི་སློབ་གྲྭ་ཟིག་རེད། ཡང་ན་དར་ཡུན་དང་ཁྱབ་རྒྱ་ཆེ་ནོ་གི་བོད་ཀྱི་དགོན་སྡེ་གི་རིག་གནས་འདི་ད་ལྟ་དང་ད་ལྟའི་བར་དུ་ལོ་ངོ་སྟོང་ཕྲག་ལྷག་གི་ལོ་རྒྱུས་འདི་ཡོད་གི། ད་ལྟ་ཡིན་ན་གཞུང་ཐོག་གི་ཡིག་ཚང་འདི་ལྟར་ན་བོད་ན་དགོན་སྡེ་3300ལྷག་ནི་མི་འདུག་ཟེར་ཡོད་གི། སྤྱིར་ལོ་རྒྱུས་ཀྱི་དུས་སྐབས་མི་འདྲ་བ་ཡང་ན་དུས་རབས་ར་སྤྱི་ཚོགས་མི་འདྲ་བ་གི་ངོས་འདི་ནས་སྔར་ཡོད་ཀྱི་རིག་གནས་དེ་ཁ་གསབ་ར་ཡང་ན་ལེགས་བཅོས་བྱེད་རྒྱུ་འདི་མཚོན་ཡིན་ན། ཁུ་གི་རིག་གནས་སྤྱི་གི་ཁུ་གི་འགྲོས་རིམ་དང་ཡང་མཐུན་ནས་འཇིག་རྟེན་གྱི་ཆོས་ཉིད་དང་མཐུན་ནས་འོ་དེ་མོ་གི་བྱ་བ་ཟིག་རེད། ལྷག་པར་ཁྱོད་རིག་གནས་ཆ་གང་དང་གང་ཟིག་ཡིན་ན་ར་ཆོག་གི། སྤྱི་ཚོགས་དང་མཐུན་ནས་ཚན་རིག་དང་ཡང་མཐུན་ནས་དེང་རབས་ཅན་དང་ཡང་མཐུན་ནོ་ཕྱོགས་འདི་ལེགས་བཅོས་བྱེད་རྒྱུ་འདི་མཚོན་ཡིན་ན་དེ་བས་ཀྱང་ཧ་ཅང་གལ་ཆེ་གི་འདུག་གི། དེས་ན་ད་ལྟ་ང་ཚོའི་འཚོ་བ་ན་ར་འདྲ་གི། ཡང་ན་བསམ་གཞིག་གཏོང་སྟངས་ན་ར་འདྲ་གི། མི་ཚེའི་རིན་ཐང་འཚོལ་ཕྱོགས་ལ་སོགས་པ་སྔར་མེད་བཞིན་དུ་ནུས་པ་དང་བླ་སྲོག་འདོན་བཞིན་ཡོད་ནོ་གི་བོད་ཀྱི་དགོན་སྡེ་གི་ལམ་ལུགས་འདི་མཚོན་ན་ཡང་། ད་ལྟ་གི་འདི་མོ་གི་ལྟ་བ་སྣ་མང་ར་ཡང་ན་ཤེས་རིག་སྣ་མང་གི་སྤྱི་ཚོགས་ནང་འདི་ནས་ལེགས་བཅོས་བྱེད་ན་ཐུབ་ཡོད་ཁ་མེད་གི། དེ་བཞིན་གྱི་ཆེས་ཐེངས་སྔོན་མ་གི་ལེ་ཚན་ནང་ནས་ད་གི་གླེང་གཞི་འདིའི་སྐོར་འདི་ནས་སི་ཁྲོན་ལྔ་རིག་ནང་བསྟན་སློབ་གླིང་གི་མཁན་པོ་བསོད་དར་རྒྱས་ར་རྭ་རྒྱ་ཤེས་རིག་ནོར་བུའི་སློབ་གླིང་གི་དགེ་རྒན་ལྡོང་ཡོན་ཏན་རྒྱ་མཚོ་འདི་གཉིས་ཀ་ཆེས་སྔ་རྗེས་སུ་སྐུ་ལམ་གདན་ཞུ་གནང་ད་དེ་ནས་བགྲོ་གླེང་ཡིན་ནི་རེད། ཁྱོད་གནའ་མི་ཚོ་འདི་མོ་གི་ཁ་དཔེ་འདུག་ལ། གནའ་མི་ཚོ་འཇིག་རྟེན་ལྟ་ལུགས་གཅིག་ལ་མཐོང་ལུགས་གཉིས་ཟེར་གོ་ལ། ཡང་དམ་པ་ཟིག་གིས་འདི་མོ་གི་བཤད་ཚུལ་འདུག་སྟེ། སྤྱིར་མྱི་གི་རྣམ་དཔྱོད་འདི་བསྟེན་ད་དང་རྩུབ་པོར་བྱ་ནོ་གི་ཡུལ་གཅིག་ཡིན་ན་ར་ལྟ་སྟངས་དེ་ན་ར་འདྲ་གི། ཕྱོགས་བསྡོམས་བྱེད་སྟངས་འདི་མི་འདྲ་བ་ཡོང་གི་ཡོད་གི་ཟེར་གོ་ག། དེ་ཅན་གི་དེ་སྔོན་ཞིག་མུ་མཐུད་ལ་ཐེངས་སྔོན་མ་གི་གླེང་གཞི་དེ་བོད་ཀྱི་དགོན་སྡེའི་ལམ་ལུགས་འདི་ད་ལྟ་ལེགས་བཅོས་བྱེད་རིན་ལ་ཐུབ་ཡོད་ཁ་མེད་གི་ཟེར་གོ་གླེང་གཞི་འདི་ཞིག་མུ་མཐུད་ལ་དེ་སྔོན་ཞིག་བགྲོ་གླེང་བྱེད་བཞིན་ཡོད་ཅན་གི་རྒྱ་ཆེའི་གསན་མཁན་རྣམ་པ་གི་ཐུགས་འདུན་བསམ་པའི་སྨོན་འདུན་ཞུ། དེ་ན་དེ་སྔོན་གྱི་གདན་ཞུ་གནང་ནོ་གི་གདན་ཞུའི་སྐུ་མགྲོན་ཐོག་མ་ཡིན་ན་སི་ཁྲོན་ཞིང་ཆེན་རྔ་བ་ཁུལ་ཀིརྟི་དགོན་པ་གི་ཨ་ཁུ་སྒོ་ཤེས་རབ་རྒྱ་མཚོ་ལགས་ཡིན། དེ་ན་ངའི་ནང་རྒྱབ་ན་ཨ་ཁུ་ཁོང་ཚང་སོང་ཡིན་ན་ཁྱོད་རྒྱ་ཆེའི་གསན་མཁན་མང་པོ་ཟིག་ག་དེ་མོ་གི་རྒྱུས་མེད་དོན་གྱི་མ་རེད་འདུག་གི། རྒྱུ་མཚན་ནི་ཁོང་ཚང་གིས་བྲིས་ནོ་གི་ང་ཚོའི་ས་སྒྲོན་ཟེར་གོ་ནོ་ར་ད་ལོ་གསར་དུ་བཀྲམ་ནོ་གི་རྒྱུན་ཤེས་དང་ལམ་ཟེར་གོ་ནོ་དཔེ་དེབ་དེ་གཉིས་གི་བོད་ཀྱི་ཤེས་ཡོན་པ་གི་སྡེ་ར་སྒོས་སུ་བོད་ཀྱི་དགོན་སྡེ་གི་རིག་གནས་གི་ཕྱོགས་འདི་མོས་འདུན་ཡོད་ནོ་གི་ཀློག་མཁན་མང་པོ་ཟིག་ག་བག་ཆགས་ཟབ་མོ་ཟིག་བཞག་ནས་མི་ཚད་གི། རང་གི་རིགས་འདིའི་ཞེན་པ་ར་ཡང་ན་དགོན་སྡེའི་རིག་གནས་འདི་ཉིད་མུ་མཐུད་དུ་ངོས་གཙང་མ་ཟིག་ནས་འཕེལ་རྒྱས་འདི་ཇི་ལྟར་ཟིག་གི་གཏོང་དགོས་པའི་ཕྱོགས་ནས་ད་ཁོང་གི་བསམ་བློ་ན་ར་འདྲ་གི་ཡང་ན་ལྟ་ཚུལ་བཟུང་སྟེ་མྱི་མང་བོ་ཟིག་གི་ཡི་རང་ར་བཀུར་སྟི་བྱེད་ཀྱིན་ཡོད་གི། དེ་རྐྱེན་གྱིས་དེ་སྔོན་གྱི་ཆུ་བོད་ཀྱི་དགོན་སྡེའི་རིག་གནས་དང་འབྲེལ་ནོ་གླེང་གཞི་འདིའི་ཕྱོགས་ནས་ཡང་ཆེད་དུ་ཁ་སང་ཆེད་དུ་གདན་ཞུ་གནང་ཡོད། དེ་མིན་ནས་དང་པོ་གདན་ཞུ་གནང་ནོ་གདན་ཞུའི་སྐུ་མགྲོན་གཅིག་ཡིན་ན་བདུད་ས་དགོན་པ་གི་ཨ་ཁུ་འཇམ་དབྱངས་ཆོས་རྒྱན་དེ་བ་སོང་ཡིན། དེ་ན་ཨ་ཁུ་ཁོང་ཚང་མཚོན་ན་ཡང་ལོ་འདི་ག་རིང་དེ་བོད་ཀྱི་དགོན་སྡེ་གི་སློབ་གསོ་ཕྱོགས་འདི་ནས་ད་ཞིབ་འཇུག་ར་ཡང་ན་འདིའི་ཕྱོགས་ཀྱི་འབོལ་རྩོམ་ལ་སོགས་པ་བྲིས་འདི་ཧ་ཅང་ཉུང་གི། དེ་ཁྱེད་ཀྱི་འདི་སྟོང་ཆ་རིག་ནང་ངས་ཐ་འདི་ནས་བོད་ཀྱི་དགོན་སྡེའི་སློབ་གསོ་འདི་ད་ལྟ་ཡིན་ན་ཁུར་གི་སྔར་མེད་བཞིན་དུ་ལེགས་བཅོས་མང་བོ་ཟིག་བྱེད་དགོས་གི་ཟེར་ཡང་ཁོང་ཚང་གི་ར་མཁས་པ་མང་བོ་གི་བྱ་བ་གཏུག་ད་དང་དགོན་སྡེའི་སློབ་གསོ་ཕྱོགས་ཀྱི་དཔེ་དེབ་ཟིག་གི་དགེ་སྦྱོར་ཕྱོགས་ནང་དེ་རང་གི་ཀྱེར་ཕྱོགས་ནུས་པ་དང་མང་པོ་འདོན་ཡོད་གི། དེ་ཁྱེད་ཀྱི་ཁོང་གཉིས་ཀ་མཚོན་ཡང་དེ་རིང་དེ་ཆེད་དུ་གླེང་གཞི་འདིའི་ཕྱོགས་ནས་གདན་ཞུ་གནང་ལ་ཡིན། དེ་མིན་ཡང་ཁྱེད་རྒྱ་ཆེའི་གསན་མཁན་རྣམ་པ་གི་ཆོག་ལེ་ཚན་འདི་བགྲོ་གླེང་གི་རྣམ་པ་ཅན་གྱི་ལེ་ཚན་ཟིག་ནོ་ཞིག་གི་རྒྱ་ཆེའི་གསན་མཁན་རྣམ་པ་གི་ར་ཡང་དེ་རིང་གླེང་གཞི་འདིའི་ཕྱོགས་ནས་རང་ཉིད་ལ་བསམ་ཚུལ་དང་ཡང་ན་འདོད་ཚུལ་ཆི་མོ་ཟིག་ཡོད་ན་ཡང་ཁ་པར་ཨང་གྲངས་09716376ནས་འབྲེལ་གཏུག་བྱས་ཨ་ཆེ་ཕར་ཚུར་བགྲོ་གླེང་ཡེད་པར་སྙིང་ཐག་པ་ནས་དགའ་བསུ་ཞུ། རེད། དེ་རིང་གི་གསར་ཤོག་ནང་རྒྱུ་ནང་ད་ན་དེ་སྔོན་གྱི་གོ་སྒྲིག་བྱུང་གླེང་གཞི་ཡིན་ན་བོད་ཀྱི་དགོན་སྡེའི་ལམ་ལུགས་འདི་ད་ལྟ་ལེགས་བཅོས་བྱེད་རིན་འདི་ཐུང་ཡོད་ཁ་མེད་ཁ་ཚང་གླེང་གཞི་འདི་རེད། དེ་ནི་ཐོག་མར་བྱས་ན་ནི་བརྡ་འཕྲིན་ཟིག་ག་ཐུང་ཙམ་ཉན་ནོ་ཞིག་ནི་དེ་རིང་གླེང་གཞི་འདི་དངོས་སུ་འགོ་རྩོམ་རྒྱུ་ཡིན། གླེང་གཞིའི་བརྡ་འཕྲིན་སྙན་པར་སྒྲོག་པའི་དུས་གསུམ་གྱི་ཕོ་ཉ། ཞབས་ཕྱིའི་འཕྲིན་ལས་ཚུལ་བཞིན་སྲུང་བའི་གངས་ལྗོངས་ཀྱི་རང་སྒྲ། 375 ཐད་གཏོང་ཁང་། རེད། དེ་རིང་གི་གསར་ཁང་ནང་གི་ནང་པ་ཅི་ན་ཞུ་ནི་ཡོད་ཆོག་དེ་རིང་ལེ་ཚན་འདི་དངོས་སུ་འགོ་རྩོམ་རྒྱུ་རེད། དེ་ན་ད་ལྟ་ཁྱོད་ཁྲི་ཐོང་བ་གི་འདི་དེ་རིང་ཁྱོད་ཐོག་མར་གདན་ཞུ་བྱུང་ལུགས་གི་ཀིརྟི་དགོན་པ་གི་ཨ་ཁུ་ཁྱོད་སྒོ་ཤེས་རབ་རྒྱ་མཚོ་ལས་སམ་ཁ་པར་འདི་ཁྱོད་ལེ་ཚན་ད་ཐེངས་འདི་སྐོར་འོག་གི་དེ་ན་བར་སྐབས་འདི་ནས་ཁྱོད་ཨ་ཁུ་སྒོ་ཤེས་རབ་རྒྱ་མཚོ་ཁ་པར་འདི་སྙན་ལེ་ཡིན་ལ་དེ་རིང་ལེ་ཚན་འདི་དངོས་སུ་འགོ་རྩོམ་རྒྱུ་ཡིན་ལ། ཝེ། ཝེ། ཨོ་ཨ་ཁུ་སྒོ་ཤེས་རབ་ཁྱོད་བདེ་མོ་ཡིན་ན། ཨོ་བདེ་མོ། རེད། ཨ་ཁུ་གི་དེ་རིང་གི་ད་སློབ་གཉེར་གི་གྲོས་ཚང་གི་ཁྲོད་ནས་ང་ཚོ་གི་བཅར་འདྲི་ལ་དང་ནས་དེ་རིང་གི་སྐུ་རིམ་འདི་ནང་ཞུགས་ནོ་ང་ཚོ་ཐོག་མར་རྒྱལ་ཁབ་གསར་ཁང་རྣམ་པ་གི་ཚབ་གི་ད་ཐེངས་ཁྱོད་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་བ་ཡིན། ཡ་ཡ་ཡ། རེད། ཨ་ཁུ་ཁྱེད་ནི་ཁྱེད་ཀྱི་མཚོན་གྱི་ན་ད་ནི་ང་ཚོ་ས་རིན་ནི་ལ་འདྲ་གི་ཡང་ན་ད་ད་ལོ་གསར་དུ་བཏབ་ནོ་གི་རྒྱུན་ཤེས་དང་ལམ་ན་འདྲ་གི་ད་འདི་དཔེ་དེབ་མོད་པོ་ཟིག་གི་ནང་ད་ནི་བོད་ཀྱི་དགོན་སྡེ་དང་འགྲོགས་ནོ་གི་ད་བགྲོ་གླེང་གི་རྣམ་པ་གི་ངེས་ཁ་འདི་ནི་གི་གླེང་གཞི་མོད་པོ་ཟིག་ལ་ཁ་ནི་ད་རྒྱལ་སྤྱིའི་གསར་ཁང་རྣམ་པ་ན་ལ་འདྲ་གི་ན་ཨ་ཅོ་རྒྱལ་སྤྱིའི་རླུང་འཕྲིན་མོད་པོ་ཟིག་ག་ཨ་ཅོ་འདིའི་སྐོར་ནས་གླེང་གཞི་མོད་པོ་ཟིག་འདོན་སྤྲོད་ཡོད་གི། དེ་དེ་རིང་ཕྱི་ནང་གོ་སྒྲིག་བྱུང་ནི་གླེང་གཞི་ན་ཡང་བོད་ཀྱི་དགོན་སྡེ་དང་འབྲེལ་ནོ་འདི་མོ་གླེང་གཞི་ཟིག་ཡིན། དེ་ན་ཨ་ཁུ་ཁྱེད་ཀྱི་མཚོན་གྱི་ན་ཡང་ཆུང་རིང་ནས་གྲྭ་ཡི་ད་དང་ད་ལྟའི་བར་དུ་གི་དུས་གསུམ་སྒོམ་གསུམ་གྱི་བྱ་བ་ལ་ཀ་མཐར་ཕྱིན་ནས་སོང་དུ་མ་ཨ་ཁུ་ཟེར་ན་ཨ་ཁུ་ཁྱེད་བལྟས་ན་ད་ལྟ་ཨ་ཁུ་བོད་ཀྱི་དགོན་སྡེ་ལམ་ལུགས་འདི་ལེགས་བཅོས་བྱེད་རིན་འདི་ཐུང་ཡོད་ཁ་མེད་གི། གལ་སྲིད་ཐུང་ཡོད་ན་ཨ་ཁུ་ལེགས་བཅོས་ཕྱོགས་གང་དག་ནས་ཡེད་དགོས་གི། འདིའི་སྐོར་ནས་དེ་རིང་གི་ཆུ་ད་ཁ་པར་ཀ་ནས་འདི་བརྒྱུད་དེ་རྒྱལ་སྤྱིའི་གསར་ཁང་ནང་ལ་ཁ་བརྡ་བྱས་ན། ཡ་ཡ་ཡ། ཐུགས་རྗེ་ཆེ། ད་སྤྱིར་བཏང་གི་གོང་ནས་འགོ་འཛིན་པའི་བྱེད་སྒོ་ནས་གླེང་གཞི་གི་སྐོར་དུ་ནས་ང་རྩོམ་ཡིག་ཁ་ཤས་ཤིག་འབྲི་མྱོང་། དེ་ཡིན་ན་ད་དོ་དགོང་ལྷག་པ་དམིགས་བསལ་གྱི་བརྗོད་གཞི་གསར་བ་ཅང་བཤད་རྒྱུ་མེད་གི། ཡིན་ན་ཡང་ད་ངས་བལྟས་ན། ཁ་སང་དེ་རིང་གི་དུས་འདི་བོད་ཀྱི་རབ་བྱུང་གི་སྡེའམ་བོད་ཀྱི་དགོན་སྡེའི་སྤྱི་ཚོགས་ལ་མཚོན་ན། ངེས་པར་དུ་བསམ་གཞིག་གསར་པ་ཟིག་གི་སྒོ་ནས། ལམ་ལུགས་ཀྱི་སྟེང་ལེགས་བཅོས་ཀྱི་ཐོག་ཡང་དང་ཡང་དུ་ནན་པོ་ཡིས་འདང་རྒྱག་དགོས་ནི་དུས་ཚོད་ཅིག་ཐོན་འདུག་གི་བསམ་འདུག་གི། མདོར་ན། ལེགས་བཅོས་ཀྱི་དུས་ཚོད་ཀྱི་གལ་ཆེ་བའི་གནད་འགག་གི་སྐབས་ཟིག་ཐོན་འདུག་གི་བསམ་གྱི་ངོས་འཛིན་ཟིག་དེ་ནས་ཡོད་གི། རེད། རྒྱུ་མཚན་ཆི་ཟིག་གི་ཡིན་ཟེར་ན། བོད་ཀྱི་རབ་བྱུང་གི་སྡེའམ་བོད་ཀྱི་དགོན་སྡེ་གི་སྤྱི་ཚོགས་འདི་སྔོན་ཆད་ཀྱི་དུས་དང་ད་ལྟ་གི་དུས་ཀྱི་མ་འདྲ་ས་གི་འགྱུར་བ་ཆི་ཟིག་རེད་ཟེར་ན། སྔོན་ཆད་བོད་ཀྱི་སྤྱི་ཚོགས་ཧྲིལ་བོ་འདི་རིག་གནས་སྣ་གཅིག་ཅན་ནམ་ལྟ་བ་སྣ་གཅིག་ཅན། ཡང་ན་མཐའ་གཅིག་ཏུ་བོད་མི་90%་ལྷག་གི་ནང་པའི་ཆོས་ལ་དད་མོས་ཡེད་གོ་ནི་འདི་མོ་ཟིག་གི་སྤྱི་ཚོགས་ཀྱི་ནང་ང་བསྡད་ནི་རེད། འདི་རེད། དེས་ན་ད་ལྟ་ཡུལ་དུས་ཀྱི་འགྱུར་བ་གི་དབང་གིས་རིག་གནས་སྣ་མང་ཅན་དང་སྤྱི་ཚོགས་སྣ་མང་ཅན། འདི་མོ་ཟིག་གི་འཁོར་རྒྱ་གདོང་གཏད་ནས་ཡོང་དུས་ན་ངེས་པར་དུ་རང་གི་འཚོ་གནས་ཀྱི་ཆི་ཟིག་དགོས་ནི་རྣམ་པ་ཟིག་ན་འདྲ་གི། ཡང་ན་དགོན་སྡེ་གི་སྤྱི་ཚོགས་ཀྱི་ཆགས་སྟངས་གྲུབ་སྟངས། རབ་བྱུང་པ་ཟིག་གི་མི་ཚེ་སྐྱེལ་སྟངས་འདི་བདག་རྒྱག་སྟངས་འདི་ཐམས་ཅད་ཀྱི་ཐོག་འདང་གསར་བ་ཟིག་རྒྱག་དགོས་ནི་སྐབས་ཟིག་ཐོན་འདུག་གི་བསམ་གི། དེའི་ནང་ནས་ད་གཙོ་བོའི་ནང་གི་གཙོ་བོ། འོ་ན་ད་བདག་གསར་བ་ཟིག་རྒྱག་དགོས། འགྱུར་བ་ཟིག་ལེགས་བཅོས་ཀྱི་ཕྱོགས་སུ་འགྱོ་དགོས་ཟེར་ནོ་འདི་ཡང་དེང་སང་གོ་བ་ལེན་ཕྱོགས་ཟིག་མང་ང་ཟིག་ཡོད་གི། སྤྱིར་བཏང་དགོན་པ་འདི་གི་ལེགས་བཅོས་ཀྱི་དོན་དག་འདི་གླེང་གཞི་འདི་ཁ་སང་དེ་རིང་དགོན་པ་སོ་སོའི་ནང་ན་བོད་ཀྱི་དགོན་པ་ཆེན་པོ་མི་ཉུང་བ་ཟིག་གི་ནང་འདིའི་སྟེང་གི་གླེང་གཞི་གི་ཐོག་ནས་ཙིག་གེ་ཟིག་ཚ་ཚ་རི་རི་གི་རྣམ་པ་འདི་འདྲ་ཟིག་ཡོད་གི། རེད། ཡིན་ན་ཡང་བར་དུ་ནས་ཙིག་གེ་ཟིག་གོ་ནོར་ཐེབས་ས་ཟིག་ཡོད་གི། རེད། གོ་ནོར་ཐེབས་ས་ཆི་ཟིག་ཡོད་གི་ཟེར་ན། ལེགས་བཅོས་བྱེད་དགོས་ཟེར་ནོ་གི་ལྟ་བ་འདོད་མཁན་འདི་དང་། དེ་ནས་ལེགས་བཅོས་བྱེད་མི་དགོས་པ་སྔར་བཞིན་སོར་མོའི་གནས་ན་འགྲིག་གི་གསུངས་ནས་གི་ལྟ་བ་འཛིན་མཁན་གི་ཕྱོགས་གཉིས་ཀའི་བར་ཕན་ཚུན་བརྡ་མི་འཕྲོད་པ་གི་གནད་དོན་འདི་ཁ་སང་དེ་རིང་ང་ཆོས་དངོས་སུ་ཉམས་མྱོང་ཡོད་མཁན་གི་མྱི་གི་འདི་རེད་ཟེར་ན། དགོན་པ་རང་གི་ནང་ན་དེ་གི་དོན་དག་དེ་ཙིག་གེ་ཟིག་ཤུགས་ཆེན་པོ་རེད། ཡོད་རེད། དེ་དོན་དག་གང་གི་སྟེང་ནས་ཡོང་དགོས་གི་ཟེར་ན། ལེགས་བཅོས་བྱས་ན་འདོད་གི་ཟེར་ནོ་གི་ལྟ་ཚུལ་འཛིན་མཁན་གི་མྱི་གི་སེམས་ངོ་མའི་བསམ་སྟངས། ད་ལྷག་པར་དུ་ང་གང་ཟག་སྒེར་པ་ཟིག་ག་མཚོན་ན་ང་ཙིག་གེ་ཟིག་ལེགས་བཅོས་ཡེད་ན་དགོས་གི་ཟེར་ནོ་གི་ཕྱོགས་དེ་འཛིན་མཁན་ཡིན། ནི་རེད། དེ་ན་ངས་ལེགས་བཅོས་བྱེད་དགོས་པའི་རྒྱུ་མཚན་དེ་གང་རེད་ཟེར་ན། ང་ཚོའི་ལམ་ལུགས་ཟིག་དང་སངས་རྒྱས་ཀྱི་ཆོས་འཛིན་སྐྱོང་གི་ཐབས་ལམ་ཟིག་གི་ཐོག་འགྱུར་བ་གཏང་དགོས་གི་ཡོད་པ་མ་གཏོགས། སངས་རྒྱས་ཀྱི་ཆོས་ཀྱི་གཞི་རྩའི་ངོ་བོ་དང་སངས་རྒྱས་ཀྱི་ཆོས་ཀྱི་གཞི་རྩའི་སྙིང་པོའི་རིན་ཐང་ལ་འགྱུར་བ་གཏང་དགོས་གི་བཟོ་བཅོས་རྒྱག་དགོས་གི་ཅེས་ལྟ་ཚུལ་འདོན་མཁན་དེ་མིན། ནི་རེད། དེ་མིན་ན། ལེགས་བཅོས་བྱེད་དགོས་ཟེར་ནོ་འགྱུར་ཟེར་ནོ་གི་ཚིག་འདི་གོ་བ་ཙམ་གྱིས་མྱི་མང་ང་ཟིག་གི་ཆོས་ལ་བཟོ་བཅོས་གཏང་དགོས་ནི་ནི་འདྲ། ཡང་ན་སྔར་གི་ཆོས་གི་མ་ལོ་བ་ད་ཆོས་གསར་བ་ཟིག་བཟོ་དགོས་ནི་ནི་འདྲ། འདི་མོ་ཟིག་གི་གོ་བ་བླངས་ཁྱེར་ཡོང་ནི་ཐང་ཐང་ཕན་ཚུན་གཅིག་གིས་གཅིག་གི་བར་བརྡ་མ་འཕྲོད་ནི་གི་གནས་ཚུལ་འདི་ཙིག་གེ་ཟིག་ཤུགས་ཆེན་པོ་རེད། ནི་རེད། དེ་སོང་ན། ལེགས་བཅོས་བྱེད་དགོས་པའི་རྒྱུ་མཚན་འདི་རྒྱུ་མཚན་རྣམ་དག་ཟིག་གི་སྒོ་ནས་ཕན་ཚུན་གཅིག་གིས་གཅིག་ག་བདམས་ཐོན་ན་ཐེངས་དང་པོ་གཅིག་གྱུར་གྱི་ཐུན་མོང་གི་ངོས་འཛིན་རྣམ་པར་དག་པ་ཟིག་ཆགས་རྒྱུ་བོ་འདི་བོད་ཀྱི་དགོན་སྡེའི་སྤྱི་ཚོགས་དང་རབ་བྱུང་པའི་སྡེ་འདི་ལམ་ལུགས་འདི་ལེགས་བཅོས་ཡེད་རྒྱུ་གི་ཐོག་མའི་སྔོན་འགྲོ་རེད། དེ་ཡིན་སོང་ན་ཁ་སང་དེ་རིང་བོད་ཀྱི་དགོན་སྡེ་གི་སྤྱི་ཚོགས་ལ་མཚོན་ན་འགྱུར་དགོས་པའི་རྒྱུ་མཚན་གྱི་ཐོག་མའི་སྔོན་འགྲོ་སྒྲུབ་པའི་སྐབས་རེད་བསམ་གི་ང་ཚོ། རེད། ཐོག་མའི་སྔོན་འགྲོ་སྒྲུབ་པའི་སྐབས་དུ་ཡིན་པའི་རྒྱུ་མཚན་ཆི་ཟིག་རེད་ཟེར་ན། གཙོ་བོ་རྒྱུ་མཚན་དང་བསམ་བློ་གི་ཐོག་ནས་གཞི་འཛིན་ས་ཟིག་རྣམ་དག་ཟིག་རྙེད་དགོས། གང་རེད་ཟེར་ན་ཁ་སང་དེ་རིང་གི་རིག་གནས་སྣ་མང་ཅན་གྱི་སྤྱི་ཚོགས་འདི་ཕྱི་གི་རྐྱེན་ནང་གི་རྐྱེན་གང་མང་ཟིག་གི་དབང་གིས་ངའི་ལྟ་ཚུལ་ཡིན་ན་བོད་ཀྱི་རབ་བྱུང་པའི་སྡེ་དང་བོད་ཀྱི་དགེ་འདུན་པའི་སྡེ་འདི་གི་འཚོ་གནས་ཀྱི་ཉེན་ཁ་ཆེན་པོ་ཟིག་ཐུག་འདུག་ནས་སྐབས་གཅིག་ན། ནང་ང་ཡོང་གོ་ནོ་གྲྭ་བ་གི་རྒྱུན་དུ་ཇེ་ཉུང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 ་འགྱོ་གི་ཡོད་པ། གཉིས་ནས་ནང་ང་བཞུགས་ཟིན་པའི་གྲྭ་བ་གི་སྤུས་ཚད། ཤེས་བྱ་ཡོན་ཏན་གྱི་ཐད་ནས་ཁུར་གི་རྨང་གཞི་དང་བྱང་ཚད་ཀྱི་ཐད་ནས་ཆོས་ཀྱི་ཉམས་ལེན་གྱི་ཐད་ནས་གང་ནས་ཡིན་ན་ཅིག་ཇེ་ཞན་ཇེ་ཞན་ལ་སོང་ན་སྤྱི་ཚོགས་ཀྱི་ཐོག་སྣང་ཚུལ་གྱི་ཐོག་ནས་ཅིག་ཉམས་ཆག་ཆེན་པོ་ཟིག་འགྱོ་གི་ཡོད་པའི་སྐབས་དེ་ནས་ཟིག་མཐོང་གི། རེད། གལ་སྲིད་མུ་མཐུད་དུ་འདིའི་ཐོག་ནས་འདི་རིགས་བུད་སོང་ན་ཐག་མི་རིང་བ་འདི་གི་སྤྱི་ཚོགས་ནས་མཇུག་རྫོགས་འགྱོ་རྒྱུ་གི་གནས་ཚུལ་དུ་ཡོང་སྲིད་པ་རེད། རེད། བོད་ཀྱི་རབ་བྱུང་པའི་སྡེ་འདི་མྱི་གི་ཚོགས་པ་ཡིན་པའི་ངང་ནས་འདི་མེད་པ་ནས་ཡོད་པ་ལོག་ཟིག་ད་ཡོད་པ་ནས་མེད་པར་འགྱུར་བ་དེ་སྤྱིར་བཏང་ཆོས་ཉིད་ཀྱི་ཐོག་ནས་སྲིད་པ་ཟིག་རེད། ཧ་ལས་དགོས་པ་ཟིག་མ་རེད། གལ་སྲིད་འདི་གི་རབ་བྱུང་པའི་སྡེ་དང་ཆོས་ལུགས་ཀྱི་སྡེ་འདི་མེད་པར་ཆགས་སོང་ན། དེ་དང་ཆབས་ཅིག་ཏུ་བོད་ཀྱི་ནང་པ་སངས་རྒྱས་པའི་ཆོས་ཀྱི་རིག་གནས་ཀྱི་རྩ་ལག་དང་བཅས་པ་གནས་ཐུབ་དང་མི་ཐུབ་དེ་དྲི་བ་ཆེན་པོ་རེད། གལ་སྲིད་བོད་ཀྱི་རབ་བྱུང་པའི་སྡེ་གི་སྤྱི་ཚོགས་འདི་ཆག་འཇིག་ག་སོང་ནོ་དང་ཆབས་ཅིག་ཏུ་ནང་པ་སངས་རྒྱས་པའི་ཆོས་འདི། བོད་ཀྱི་ནང་པ་སངས་རྒྱས་པའི་ཆོས་འདི་ཆག་འཇིག་ག་བུད་སོང་ན། དེ་གནད་འགག་ཇེ་ཆེ་བུད་སོང་ནི་རེད་བསམ་གི་ང་བལྟས་ན། རེད། རྒྱུ་མཚན་གང་རེད་ཟེར་ན་དེ་རིང་ཁ་སང་དུས་རབས་21་གི་སྤྱི་ཚོགས་འདིའི་ནང་ཚན་རིག་ལག་རྩལ་གྱི་ཐོག་ནས་ཡིན་ན་འདྲ། དཔལ་འབྱོར་ཐོན་སྐྱེད་ཀྱི་ཐད་ནས་ཡིན་ན་འདྲ། སྲོལ་ལུགས་ཀྱི་འགྱུར་བ་གི་ཐོག་ནས་ཡིན་ན་འདྲ། ཕྱོགས་མང་པོ་ཞིག་ནས་གང་ཡག་གང་བཟང་གི་ཕྱོགས་སྤྱིའི་ཆ་ནས་འགྱོ་གི་ཡོད་ན་ཡང་། འདི་ཡར་རྒྱས་འདི་དག་སོང་ནོ་གི་ཟུར་ནས་ཡང་ཁུར་གི་གནད་དོན་གསར་བ་མང་པོ་ཟིག་ལྷང་ནི། མྱི་དང་མྱི་གི་འབྲེལ་བ། མྱི་དང་མྱི་གི་སྤྱི་ཚོགས་གི་ཆི་ཟིག་དགོས་ནི་རེད། ད་གྲུབ་ཆ་མང་པོ་ཟིག་གི་ནང་ཡང་དཀའ་ངལ་གསར་བ་མང་པོ་ཟིག་བཟོ་ནས་ཡོང་གོ་གི། འདི་གི་འགྱུར་བ་འདི་དག་གི། རེད། འདི་གི་འགྱུར་བ་འདི་དག་གི་དཀའ་ངལ་དེ་གང་ནས་བཟོ་གི་ཡོད་གི་ཟེར་ན། མྱི་གི་སེམས་གི་ནང་གི་དཀའ་ངལ་མང་པོ་ཟིག་བཟོ་ནས་ཡོང་དུས། མ་འོངས་པ་ན་ཚན་རིག་ལག་རྩལ་དང་དཔལ་འབྱོར་ཐོན་སྐྱེད་གི་སྤྱི་ཚོགས་ཇི་ཙམ་ཡར་རྒྱས་སོང་ན་ཡང་། ཆོས་ལུགས་ཀྱི་དགོས་མཁོ་སྔར་བཞིན་དུ་གནས་བསྡད་ཡོད་གི་བསམ་རྒྱུ་དེ་ངའི་ལྟ་ཚུལ་ཡིན། རེད། དེའི་ནང་ནས་ཀྱང་ནང་པ་སངས་རྒྱས་པའི་ཆོས་དེ། དངོས་པོའི་ཆོས་ཉིད་ལ་གཞི་བཅོལ་བའི་རྒྱུ་མཚན་གྱི་ཐོག་ནས་བདེན་དོན་གྱི་གནས་ལུགས་འཚོལ་སྒྲུབ་བྱེད་པ། བདེན་དོན་དང་མྱི་གི་སེམས་ཀྱི་རང་བཞིན་གཉིས་ཀ་ཐག་ཇེ་ཉེར་གཏོང་བའི་སྟེང་ནས། བྱམས་བརྩེ་གི་རང་བཞིན་ཅན་གྱི་མི་ཚེའི་ལྟ་བ་ཟིག་རྒྱུན་སྐྱོང་ནོ་གི་འདི་མོ་གི་ལྟ་བ་འདོད་མཁན་གྱི་ཆོས་ལུགས་ཟིག་དེ་ངེས་པར་དུ་གནས་དགོས་པ། གལ་སྲིད་དེ་འདྲའི་རིག་གནས་འདི་གི་ཉམས་ཆག་དེ་བྱུང་སོང་ན། བོད་ཀྱི་མི་རིགས་ཀྱི་ཉམས་ཆག་ཙམ་ཡིན་པར་མ་ཟད། མིའི་རིགས་ཀྱི་ཤེས་རིག་གི་ནང་གི་ཉམས་ཆག་ཆེན་པོ་ཟིག་རེད་བསམ་འདུག་གི། རེད། དེ་སོང་ན་ད། རབ་བྱུང་པའི་སྡེའམ་དགོན་སྡེའི་སྤྱི་ཚོགས་འདི་ཡང་། རིག་གནས་འདི་གི་འཕེལ་བའི་གི་དགོས་འདུན། རིག་གནས་འདི་གི་རིན་ཐང་རྣམ་པར་དག་པ་འཛིན་པའི་ཕྱིར་དུ་རང་གི་ལམ་ལུགས་ཀྱི་ཐོག་ཡང་དང་ཡང་དུ་ཞིབ་རྟོག་ཡིན་ནོ་ད། དེ་ཟིག་ཅིག་ལམ་གསར་པ་ཟིག་ན་འདྲ་གི་དེ་རིང་འདང་རྒྱག་རྒྱུ་དེ་ཤིན་ཏུ་གལ་ཆེན་པོ་ཟིག་རེད། རེད། ད་དེ་གི་ད་རབ་བྱུང་པ་དགེ་འདུན་པའི་སྡེ་ཟིག་ག་མཚོན་ན། ཐེངས་དང་པོ་ཁུར་གི་མི་ཚེ་གི་ལམ་དུ་ནང་པ་སངས་རྒྱས་ཆོས་གི་ནང་ན་བསྟན་པའི་གི་ཆི་ཟིག་དགོས་ནི་རེད་བོ། ད་ཉམས་ལེན་ལ་བརྟེན་ནས་རང་གི་མི་ཚེ་གི་རིན་ཐང་མཚོན་མཁན་ཡིན་གྱི་ནི་འདི་མོ་གི་ཚོགས་པ་ཟིག་རེད། དེའི་ཚོགས་པ་ཟིག་ན་འདི་གི་ལམ་ལུགས་ལེགས་བཅོས་ཡིན་ནས་ཐོག་མའི་སྔོན་འགྲོ། སངས་རྒྱས་ཀྱི་ཆོས་གི་གཞི་ལམ་ཆི་ཟིག་དགོས་ནོ་སྡེ་སྣོད་ཀྱི་གཞི་རྩའི་དགོངས་པ་དང་མ་འགལ་བ། དེའི་ཐོག་ནས་སངས་རྒྱས་ཀྱི་ཆོས་གི་འདུལ་བའི་དགོངས་པ་དང་མ་འགལ་བ་གི་ཐོག་ནས། རང་གི་ལམ་ལུགས་དེ་བཟོ་བཅོས་ཆི་ཟིག་བརྒྱབ་ན་ངས་བལྟས་ན་དེ་རྒྱག་རུང་བ་ཟིག་རེད་བསམ་གི། རེད། སྔར་གྱི་གི་ལུགས་སྲོལ་ལམ་སྲོལ་ཕྲན་བུ་ཙམ་གི་ཨུ་ཚུགས་ཀྱི་སྟེང་ནས་བཟུང་ནས། གཞི་རྩ་གི་དགོན་པའི་སྤུས་ཚད་ཡིན་ན། གྲྭ་བའི་སྤུས་ཚད་ཡིན་ན། སློབ་གཉེར་གྱི་སྤུས་ཚད་ཡིན་ན། ཇེ་ཞན་ཇེ་ཞན་ལ་སོང་ནོ་དེ་ཁ་ཡ་མ་ཡ། སྔོན་ཆད་ཀྱི་ལུགས་སྲོལ་ལམ་སྲོལ་ཕྲན་བུ་ཟིག་གི་ཐོག་ཨུ་ཚུགས་ཀྱི་འཐམ་ནི་དེ་རིགས་བསྡད་ན་དེ་ཟིག་གི་ཉེན་ཁ་ཆེན་པོ་ཅན་ཟིག་གི་ལམ་རེད། དེས་ན་དགོན་པ་གི་བདག་པོར་གྱུར་བའི་བླ་མ་སྤྲུལ་སྐུ་ཡིན་ན། དགོན་སྡེ་གི་དོ་དམ་པ་ཡིན་ན། དེ་ཡིས་སོང་ན་མིག་རྒྱང་གང་རིང་རིང་གི་ཐོག་ནས། ད་ལྟ་བོད་ཀྱི་དགོན་སྡེ་གི་ལམ་ལུགས་འདི་ལེགས་བཅོས་ཀྱི་ཕྱོགས་འདང་རྒྱག་དགོས་ནི་གི་སྟེང་ནས། དེ་མོ་གི་གནད་དོན་ཟིག་ལྷག་བསྡད་ཡོད་གི། དེ་མོ་ཟིག་རེད། དེ་ད་གཙོ་བོ་ལེགས་བཅོས་བྱེད་དགོས་ན་གང་གི་ཕྱོགས་ནས་ལེགས་བཅོས་བྱེད་དགོས་གི་ཟེར་ན། མཐར་ཐུག་སོང་ན་དགོན་སྡེ་གི་སློབ་གསོ་གི་སྟེང་ནས་ལེགས་བཅོས་བྱེད་དགོས་གི། ནང་པ་སངས་རྒྱས་པའི་ཆོས་དེ་འཛམ་གླིང་གི་འདི་ན་ཆོས་ལུགས་མཐའ་ཡས་པ་ཡོད་ནི་རེད། ཆོས་ལུགས་རང་རང་གི་རང་རང་གི་ལ་དད་མོས་བྱེད་མཁན་གི་མྱི་དེ་དག་ག་ཕན་ཐོགས་གི་ཡོད་ནི་རེད། རེད། ཡིན་ནའང་ཆོས་ལུགས་སོ་སོ་རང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 ་མ་འདྲ་བའི་ཁྱད་ཆོས་ཡོད་གི། མ་འདྲ་བའི་ཁྱད་ཆོས་གང་རེད་ཟེར་ན། སངས་རྒྱས་ཀྱི་ཆོས་འདིའི་ནང་དུ་མཚན་ཉིད་རིག་པ་གི་རྣམ་གྲངས་ཟིག་ག་གཏིང་ཟབ་པ་ཟིག་དང་འདྲེས་བསྡད་ཡོད་ནི། དེ་གི་མཚན་ཉིད་རིག་པ་གི་ལྟ་བའི་རྨང་གཞི་གི་ཐོག་ནས་ཆོས་ལུགས་ཀྱི་བླང་བྱ་དང་ཆོས་ལུགས་ཀྱི་བླང་དོར་གྱི་རྣམ་གཞག་མང་ང་ཟིག་གཏན་ལ་འབེབས་དགོས་ནི་འདི་མོ་གི་རིགས་པའི་གཞུང་ལུགས་ལྡན་ནི་གི་ཆོས་ལུགས་ཟིག་རེད། དེས་ན་འདི་གི་རིགས་པའི་གཞུང་ལུགས་ལྡན་པའི་ཆོས་ལུགས་འདི་རྒྱུན་འཛིན་དགོས་ན། འདི་གི་རིགས་པའི་གཞུང་ལུགས་ཀྱི་རྩ་བ་ཅིག་ཐོག་ནས་ཆོས་ཀྱི་རིམ་པ་འདི་འདི་རིགས་བཟུང་ནས་སོང་ན། སངས་རྒྱས་ཀྱི་ཆོས་ཁོ་རང་གི་ཁྱད་ཆོས་དང་མཐུན་པའི་སྒང་ནས་སངས་རྒྱས་ཀྱི་ཆོས་འདི་བཟུང་ཡོད། དེ་སོང་ན་དེ་འདྲའི་གི་ཆོས་ལ་དད་མོས་བྱེད་མཁན། དེ་འདྲའི་གི་ཆོས་འཛིན་སྐྱོང་བྱེད་མཁན་གྱི་དགོན་སྡེ་ཟིག་ག་མཚོན་ན། ཡང་དང་ཡང་དུ་རང་གི་དགོན་པའི་ནང་གི་ཐོས་བསམ་སློབ་གཉེར་གྱི་ཁོར་ཡུག་གི་སྤུས་ཚད་ཇེ་ལེགས་གཏོང་རྒྱུ་འདི་དགོན་སྡེའི་གི་ལམ་ལུགས་ལེགས་བཅོས་ཀྱི་གཞི་འཛིན་ས་དེ་དེའི་ཐོག་འབབ་དགོས་གི། རེད། དེའི་བར་ན་སོང་ན་དེང་སང་གི་བོད་ཀྱི་དགོན་པ་མདོ་དབུས་ཁམས་གསུམ་གྱི་ཡུལ་གྲུ་མི་འདྲ་བ་དང་། ས་གནས་མི་འདྲ་བ། ཡང་ན་ཆོས་བརྒྱུད་གྲུབ་མཐའ་མི་འདྲ་བ། རང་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 བྱེ་བྲག་གི་ཁྱད་ཆོས་མི་འདྲ་བ་རེ་རེ་ཡོད་ནི་གི་དགོན་སྡེ་གི་ལམ་ལུགས་ཟེར་ནི་གི་ཐ་སྙད་འདི་ཙམ་གི་སྟེང་ནས་གོ་བ་བླངས་ན་ཙི་གེ་ཟིག་ཞིབ་ཆ་མ་འདང་ས་གི་ཆ། དགོན་པ་རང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 ་ཐུན་མོང་མ་ཡིན་པ་གི་ཆ་ཡོད་གི་ད། སྤྱིའི་ཆ་ནས་བལྟས་ནས་སོང་ན་དགོན་པ་གང་དང་གང་ཡིན་ན་གཙོ་བོའི་ནང་གི་གཙོ་བོ། ཐེངས་དང་པོ་ནང་གི་དགེ་འདུན་པ་རྣམས་ལོ་གཞོན་པའི་རིག་པ་གཞོན་པའི་དུས་ལ་ཐོས་བསམ་སློབ་གཉེར་གཙོ་བོ་བཟུང་ནས། རྒྱུ་མཚན་ཤེས་པའི་སྒོ་ནས་སངས་རྒྱས་ཀྱི་ཆོས་འཛིན་སྐྱོང་སྤེལ་གསུམ་ཡེད་རྒྱུ། དེའི་གི་འཛིན་སྐྱོང་སྤེལ་གསུམ་གྱི་ཐབས་དང་རིག་པ་འདི་དེང་གི་ཡུལ་དུས་ཀྱི་གནས་བབ། ཡུལ་དུས་ཀྱི་ཆོས་ཉིད་དང་དམིགས་རྒྱ་བསྐྱེད་པའི་ཐོག་ནས་འཇོག་དགོས་རྒྱུ་འདི་ཐུན་མོང་གི་ཆི་ཟེར་དགོས་ནི་རེད་གོ། དོ་སྣང་ཡིན་ན་ཐུན་མོང་གི་ད་ཆི་ཟེར་དགོས་ནི་རེད་གོ། གི་སོ་ཡིན་ན་དགོན་པ་སུ་དང་སུ་ཡིན་ན་ཐུན་མོང་དུ་འདང་བརྒྱབ་ན་དེའི་ཆ་ནས་གཅིག་གྱུར་གྱི་ཆ་ནས་གོ་བ་བླངས་ན་ཆོག་པ་དུ་བསམ་གི། རེད། དེ་རིང་སོང་ན། བོད་ཀྱི་དགོན་པ་གི་ནང་ན་མཚན་ཉིད་སློབ་གཉེར་གྱི་ལམ་སྲོལ་ཡོད་མཁན་ཟིག་དང་མེད་མཁན་ཟིག་གཉིས་ཡོད་གི། དེའི་ནང་ནས་མཚན་ཉིད་སློབ་གཉེར་གྱི་ལམ་སྲོལ་མེད་མཁན་མང་ཆེ་བ་གྲྭ་བ་ཉུང་ཉུང་ཅན་གྱི་དགོན་པ་རེད། རེད། དེ་ཡིན་སོང་ན་ད་གཙོ་བོའི་ནང་གི་གཙོ་བོ་དགོན་པ་ཆེ། གྲྭ་བ་དེ་ཟིག་མང་ང་ཅན་པོ་འདི་གི་སྣེ་ཁྲིད་ཡིན་ནི་བླ་མ་ཞིག་སོང་ན་གཞུག་མ་ཐམས་ཅད་པོ་དེ་དེ་རྒྱུ་རང་བཞིན་གྱི་ཡོང་རྒྱུ་རེད་བསམ་འདུག་གི། རེད། དེ་ཡིན་སོང་ན། སངས་རྒྱས་ཀྱི་ཆོས་དེ་རྒྱ་གར་འཕགས་པའི་ཡུལ་ནས་དར་ནས་ཨེ་ཤ་ཡ་གི་རང་གི་རྒྱལ་མཚམས་ནས་བརྒལ་ནས་ཨེ་ཤ་ཡ་གི་ལུང་པ་སོ་སོའི་ནང་འདིར་ཡིན་ནས་དར་ནས་སོང་དུས་ན། ལུང་པ་རང་རང་གི་ཆབ་སྲིད་ཀྱི་ཁོར་ཡུག་མི་འདྲ་བ། དཔལ་འབྱོར་གྱི་མཐུན་རྐྱེན་མི་འདྲ་བ། ཡུལ་སྲོལ་གྱི་གནས་བབ་མི་འདྲ་བ་གི་རང་གི་རྒྱལ་ཁབ་སོ་སོ་ར་ཡུལ་ལུང་སོ་སོའི་ནང་སངས་རྒྱས་ཀྱི་ཆོས་ཀྱི་གནས་སྟངས་ཡང་མི་འདྲ་བ་དུ་མ་ཟིག་ཆགས་སོང་། དེ་བཞིན་དུ་བོད་དང་མཚོན་ན་ཡང་སངས་རྒྱས་ཀྱི་ཆོས་འདི་བོད་ཀྱི་རིག་གནས། བོད་ཀྱི་ཡུལ་སྲོལ་གོམས་གཤིས། བོད་ཀྱི་འགྱོ་སྟངས་དང་ལྷན་ཅིག་ཏུ་འདྲེས་ཡས་དར་ནས་སོང་ནི་གི། དེ་ཡང་དེ་གི་ཁྱད་ཆོས་དུ་ཕྱོགས་མང་ང་ཟིག་ནས་གྲུབ་སོང་ཟིག། རེད། དེ་གྲུབ་སོང་ན་འདས་ཟིན་པའི་ལོ་རྒྱུས་ཀྱི་ནང་ང་བོད་ཀྱི་ཆོས་སྲིད་ཟུང་འབྲེལ་གྱི་ཆི་ཟེར་དགོས་ནི་རེད་གོ། ལམ་ལུགས་ཀྱི་འོག་ནས་དེ་གི་ཤུགས་རྐྱེན་གྱི་ཁྲོད་ནས་བོད་ཀྱི་དགོན་པ་རྣམས་ལ་མཚོན་ན་ཡང་། ད་ལྟ་ང་ཚོའི་དོན་དག་མང་ང་ཟིག་ཕྱིར་རྟོག་བྱེད་དགོས་ནི་ཆ། ཡང་ན་དེ་མུ་མཐུད་དུ་རྒྱུན་བཟུང་ན་འགྲིག་དང་མི་འགྲིག་གི་ཆ་ཟིག་མང་ང་ཟིག་ཡོད་གི། རེད། དེས་ན་ད་ཆི་ཟིག་རེད་ཟེར་ན། གཙོ་བོ་གཙོ་བོ་གི་ཆི་ད་ལྟའི་གི་དུས་གི་བོད་ཀྱི་དགོན་སྡེ་གི་དོ་དམ་པ་རྣམས། ལྷག་པར་དུ་དགོན་སྡེ་གི་ནང་གི་གཅིག་གཅིག་དབང་ཆ་ཡོད་མཁན་གི་དགེ་བའི་བཤེས་གཉེན་ཡིན་ན་འདྲ་གི། བླ་མ་སྤྲུལ་སྐུ་ཡིན་ན་འདྲ་གི། ཐམས་ཅད་ཀྱིས་ཐུགས་འདང་གནང་དགོས་སའི་གནད་དོན་ཟིག་ཆི་ཟིག་གི་མྱིང་ང་དགོན་པ་ཟེར་ནི་རེད། ཆི་ཟིག་གི་མྱིང་ང་གྲྭ་བ་ཟེར་ནི་རེད། དགོན་པ་ཟེར་ནོ་འདི་གནས་པའི་རིན་ཐང་ཆི་ཟིག་རེད། རེད། གལ་སྲིད་དགོན་པ་དང་དགོན་པ་གི་བར་འགྲན་རྩོད་ཅིག་ཡོད་ན། དགོན་པ་དང་དགོན་པ་གི་བར་གྱི་རིན་ཐང་གི་འགྲན་རྩོད་དེ་ཕྱོགས་གང་གི་ཆ་ནས་མངོན་དགོས་གི། དེ་གི་གནད་དོན་སྐོར་ཟིག་ཏུ་ཡིན་དང་མིན་གི་རང་སེམས་མ་འདྲི་དགོས་ནི་དྲི་བ་ཟིག་གལ་ཆེན་པོ་ཟིག། རེད། དེ་གི་དྲི་བ་དེ་ཆེན་པོ་སེམས་ནང་ནན་པོ་ཟིག་མ་དྲིས་ན། དགོན་པ་ཟིག་གི་དོན་སྙིང་འཛིན་ཚུལ་གི་ཆ་ནས་གཅིག་གཅིག་ལོག་ལམ་མ་འདི་འདྲ་སོང་ནི་གི་སྣང་ཚུལ་མང་པོ་ཟིག་མཐོང་རྒྱུ་ཡོད་གི། གཅིག་དགོན་པ་དང་དགོན་པ་གི་བར་གི་བཟང་ངན་ཟེར་ན་འདྲ་གི། དེ་གི་རིན་ཐང་གི་བསྡུར་ཞིབ་ཏུ་དེ་དགོན་པ་དེའི་ནང་ན་ལྷ་ཁང་གསེར་ཁང་ཡག་པ་ཟིག་ཡོད་མེད། ཡང་ན་དགོན་པ་དེ་གི་གྲྭ་བ་མང་ཉུང་རྐྱང་རྐྱང་གི་སྟེང་ནས་འཇོག་གི་ཡོད་མེད། དགོན་པ་དེ་གི་ཨ་ལགས་གཅིག་གདུལ་བྱ་གི་ཁྱབ་ཁོངས་ཆི་མོ་ཟིག་ཡོད་མེད། དེ་ལ་སོགས་པའི་སྟེང་ནས་དགོན་པ་དང་དགོན་པ་གི་རིན་ཐང་འགྲན་རྩོད་བྱེད་གི་ཡོད་པ་ལྟ་བུ། དེ་དང་དེ་འདྲའི་སྤྱི་ཚོགས་ཀྱི་སྣང་ཚུལ་ཟིག་མང་ང་ཟིག་ཡོད་ན། ད་ཡང་སྙིང་དགོན་པ་ཟིག་གི་རིན་ཐང་དེ་དེ་མོ་ཟིག་གི་ཆ་ནས་མཚོན་རྒྱུ་ཟིག་རེད་ན། ཡང་ན་ཕྱོགས་གཞན་ཟིག་ནས་མཚོན་རྒྱུ་ཟིག་རེད། རེད། སྤྱིར་གི་དགོན་པ་ཟེར་རྒྱུ་ཟིག་ཆི་ཟིག་ཡོད་དགོས་དང་ཟིག་དེ་གི་གནད་དོན་དེ་གཞི་རྩ་ཡིན་ན་འདང་ཟིག་བརྒྱབ་ནས། ཨོ། དགོན་པ་ཟེར་ནོ་དེ་དོན་དག་འདི་མོ་ཟིག་གི་ཆེད་དུ་ཚུགས་ནི་ཟིག་རེད། དགོན་པ་ཟེར་ནོ་ནི་འདི་མོ་ཟིག་ཡིན་དགོས་གི། དགོན་པ་དང་དགོན་པ་གི་རིན་ཐང་དེ་ཕྱོགས་འདི་མོ་ཟིག་ནས་མངོན་དགོས་གི་བསམ་རྒྱུའི་སྟེང་ནས་ངོས་འཛིན་ཟིག་རྣམ་དག་ཟིག་ཐོབ་ན། རེད། དེ་གི་དགོན་པ་གི་ལམ་དུ་ལེགས་བཅོས་གི་ཐོག་མའི་བསམ་བློ་གི་གཞི་འཛིན་ས་དེ་དེ་ཟིག་ན་ཡོད་གི་བསམ་གི། རེད། དེ་སོང་ན་ད་ངའི་འདང་རྒྱག་ཚུལ་ཡིན་ན། སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་འདི་འཛམ་བུ་གླིང་འདིར་དར། ཡུལ་ལུང་སོ་སོའི་ནང་དར། དཔེར་ན་བོད་ཁ་བ་གངས་ཅན་འདིར་དར་ནས་ཡོང་ན། སངས་རྒྱས་ཀྱི་ཆོས་ཀྱི་ནང་དུ། ཆོས་རྣམས་ཀྱི་གནས་ལུགས་འགྲོ་བ་སེམས་ཅན་རྣམས་ལ་བསྟན། ཆོས་རྣམས་ཀྱི་གནས་ལུགས་འཚོལ་དཔྱོད་ཀྱི་གོ་རིམ་གྱི་ནང་ནས་འགྲོ་བ་མིའི་གི་ཤེས་རབ་ལག་ཆགས། དེའི་གི་ཤེས་རབ་དེ་བྱམས་བརྩེ་གི་ལྟ་བ་བྱས་ནས་འཕེལ་རྒྱས་ཡར་བཏང་ཉམས་སུ་བླངས། འདི་མོ་གི་ལྟ་གྲུབ་ལྡན་པའི་རིག་པའི་གཞུང་ལུགས་ཟིག་རེད། དེ་ཡིན་སོང་ན་མཐར་ཐུག་སོང་ན་སངས་རྒྱས་ཀྱི་ཆོས་གི་མྱི་གི་བསམ་བློ་གི་ཤེས་རབ་ཡར་རྒྱས་ཡར་བཏང་བ། མྱི་གི་ཀུན་སྤྱོད་ཀྱི་སྤུས་ཚད་ཡར་རྒྱས་ཡར་བཏང་བ། འགྲོ་བ་མྱི་གི་ཕན་པ་དང་ལྷན་སྐྱེས་གཤིས་སུ་ཡོད་པའི་གི་ཕན་པ་དང་ལེགས་པའི་ཆ་གི་སེམས་དང་སེམས་བྱུང་གི་འཕྲོ་འདུ་འདི་དག་ཡར་རྒྱས་ཡར་བཏང་། སྤྱི་ཚོགས་ལ་གནོད་པ། རང་ལ་གནོད་པ། ཁྱིམ་ལ་གནོད་པ་གི་འདུ་ཤེས་འཛིན་ཚུལ་དང་བསམ་བློ་དག་བག་ལ་ཞ་རུ་བྱེད་པ་གི་འདི་དམིགས་ཡུལ་དུ་བཟུང་ནས་གི་རིག་པའི་གཞུང་ལུགས་ཟིག་ཡིན་དུས། སངས་རྒྱས་ཀྱི་ཆོས་ཀྱི་དགོན་པ་ཟིག་ཡིན་ན་དགོན་པ་དང་དགོན་པ་གི་བར་གྱི་རིན་ཐང་དེ་དགོན་པ་དེ་དང་དེའི་ནང་གི་གྲྭ་བ་གི་སྤུས་ཚད། གྲྭ་བ་གི་ཤེས་བྱ་ཡོན་ཏན་གྱི་སྤུས་ཚད། ཆོས་ཉམས་ལེན་བྱེད་ནོ་གི་སྤུས་ཚད། མི་གཞི་དང་ཀུན་སྤྱོད་ཀྱི་སྤུས་ཚད་ཀྱི་ཐོག་ནས་མངོན་དགོས་ཀྱི་དེ་མོ་ཟིག་རེད་བསམ་འདུག་གམ། རེད། དེ་ཡང་ཕྱོགས་གཞན་ཟིག་ནས་བཤད་སོང་ན་དགོན་པ་དང་དགོན་པ་གི་བར་གྱི་འགྲན་རྩོད། དགོན་པ་དང་དགོན་པ་གི་བར་གྱི་དགོན་པ་ཟིག་གི་རིན་ཐང་དེ་གང་ནས་མཚོན་དགོས་གི་ཟེར་ན། དགོན་པ་དེ་ཁུར་གི་ནང་བསྡད་ཡོད་ནི་དགེ་འདུན་པ་རྣམས་ལ་ཐོས་བསམ་སྒོམ་གསུམ་བྱེད་པའི་གི་ཁོར་ཡུག་ཡག་པ་ཟིག་རེད་ན་མ་རེད། མཐར་ཐུག་སོང་ན་དེའི་ཐོག་ག་འབབ་དགོས་གི། རེད། དགོན་པ་དེའི་ནང་ནས་ངེས་པ་དོན་གྱི་ཆོས་པ་རྣམ་པར་དག་པ་གི་གསོ་སྐྱོང་བྱེད་ཐུབ་ཟིག་ན་མི་ཐུབ་ཟིག་ཐུབ་གི་ན་མི་ཐུབ་གི་དེའི་སྟེང་ནས་འགྲན་རྩོད་བྱེད་པ་མ་གཏོགས། དགོན་པ་དེའི་ནང་གདུལ་བྱ་མང་བ་ཅན་གྱི་བླ་མ་སྤྲུལ་སྐུ་ཟིག་ཡོད་མེད། དགོན་པ་དེ་གསེར་ཟངས་ཀྱི་རྒྱ་ཕིབས་མཐོན་པོ་ཡོད་མེད། དེ་འདྲའི་གི་སྟེང་ནས་འགྲན་བསྡུར་བྱེད་པ་གི་ལམ་དེ་ཅིག་ལོག་ལམ་མ་སོང་ནི་ཆ། དེ་ཙིག་གི་ཤུགས་ཆེན་པོ་ཟིག་མངོན་ནི་ཡོད་ན་ཡང་སྤྱིར་ང་ཚོའི་དགོན་པ་ཟིག་གི་དོན་སྙིང་དེ་ཕྱོགས་གང་ནས་མངོན་དགོས་གི་དེ་རེད་འདང་རྒྱག་རྒྱུ་དེ་གལ་ཆེན་པོ་རེད་བསམ་གི། རེད། དེ་སོང་ན་ད་བྱེ་བྲག་མ་ར་བབས་ནས་སོང་ན། དེ་གི་གནས་ལུགས་རགས་པ་དེ་ཧ་གོ་མཁན་གི་དགོན་པ་ཟིག་མི་ཉུང་བ་ཟིག་ཡོང་གི་ཡོད་ནི་རེད། ཡོང་གི་ཡོད་ནི་མི་ཚད་དགོན་པ་སོ་སོའི་ནང་དུ་ཅིག་མཚན་ཉིད་འཆད་ཉན་གི་ཐོག་ཤུགས་རྒྱག་གོ་ནི་གི་སྣང་ཚུལ་དེ་ཉེ་བའི་ལོ་འདི་དག་གི་རིང་ཅིག་ཅིག་མང་གི་དེ་ཧ་ཅང་གི་དགའ་འོས་པའི་དོན་དག་ཟིག་རེད། རེད། ཡིན་ན་ཡང་ད་དགོན་པ་ཟིག་གི་སློབ་གསོ་དེ་ཡང་ཆི་ཟིག་དགོས་ནོ་རྒྱུ་ཡོད་པ་འབྲས་བུ་ཡོད་པ་དེ་གི་གོ་རིམ་དུ་མ་ནོར་བ་ཟིག་གི་ལམ་ནས་འགྱོ་རྒྱུ་མ་གཏོགས། ཧོབ་ཏེ་ཁ་ཐད་ཀ་ནས་མཚན་ཉིད་ཀྱི་འཆད་ཉན་མཚན་ཉིད་ཀྱི་གཞུང་ལུགས་རྐྱང་བ་ཟིག་གི་ཐོག་ནས་སོང་ན་དེ་ཡང་དེང་སང་གི་ཡུལ་དུས་ཀྱི་གནས་བབ་ཀྱི་ཐོག་ནས་བལྟས་ན་ཡང་ན་འགྲོ་བ་མི་གི་ཤེས་རབ་སྐྱེ་འཕེལ་གྱི་ཆོས་ཉིད་ཀྱི་ཐོག་ནས་བལྟས་ན་ཡང་དེ་འགྲིག་མ་འགྲིག་ས་གི་ཆ་ཟིག་མང་ཟིག་མཐོང་གི། དེ་རིང་མཐོང་སོང་ན་དགོན་པ་རྣམས་ཀྱིས་ལྷག་པར་དུ་དགོན་པ་ཆེན་པོ་རྣམས་ཀྱི་སློབ་གསོ་འདི་རྩ་བ་བཟུང་། གྲྭ་བ་རྣམས་ལ་ཤེས་བྱ་ཡོན་ཏན་ཆགས་རྒྱུ་རྩ་བ་བཟུང་། ཆོས་ཀྱི་ཉམས་ལེན་ཟིག་རྣམ་པར་དག་པ་ཟིག་ཆགས་རྒྱུ་རྩ་བ་བཟུང་ནས་སོང་ན་ཐེངས་དང་པོ་གཞི་གང་ནས་འཛིན་དགོས་གི་ཟེར་ན་རྨང་གཞི་གི་སྟེང་ནས་འགོ་འཛིན་དགོས་གི། རེད། དེང་སང་བོད་ཀྱི་དགེ་འདུན་པའི་སྡེ་དེ་མ་ཟད་ད་རུང་དགེ་འདུན་པའི་ནང་གི་སློབ་གཉེར་བ་དཔེ་ཆ་བ་དགེ་བཤེས་ཀྱི་ནང་ང་ཐ་ན་བོད་ཡིག་གི་འབྲི་ཀློག་གི་རྨང་གཞི་གི་ཆུ་ཚད་ཙམ་ཡང་མ་གྲུབ་མཁན་གྱི་རྣམ་པ་འདི་ཅིག་ཟིག་ཚབས་ཆེན་པོ་རེད། དེ་ཡིན་སོང་ན་ཐོག་མར་རྨང་གཞི་བརྟན་པོ་ཟིག་འཇོག་རྒྱུ་དེ་ནས་འགོ་འཛིན་རྒྱུ་དེ་ཤིན་ཏུ་གལ་ཆེན་པོ་རེད་བསམ་གི། རེད། དགོན་པ་ཟིག་བཞག་ན་ཅིག་ཅིག་སྲོལ་རྒྱུན་གྱི་སློབ་གསོ་གི་ལྟེ་གནས། སྲོལ་རྒྱུན་གྱི་ཅིག་རིག་གནས་ཀྱི་རྫོང་མཐུག་ས་ར་མཁའ་དབུགས་མཐུག་ས་ཟིག་ངོས་འཛིན་གྱི་ཡོད་ན། དགོན་པའི་གྲྭ་བ་རྣམས་ཀྱི་ལག་ནས་བོད་ཡིག་ཟེར་ནོ་འདི་བརྡ་སྤྲོད་ཀྱི་གཞི་རྩ་གི་འགྱོ་ཕྱོགས་ཙམ་ཡང་ཤོར་འགྱོ་ནས་འདི་མོ་ཟིག་ལོག་སོང་ན་དེ་དགོན་པ་རྐྱང་བ་མ་ཟད་བོད་ཀྱི་སྤྱི་གི་རིག་གནས་ཀྱི་ཆག་འཇིག་གི་ཆ་ཟིག་རིག་གནས་ཆག་འཇིག་གི་ངོས་གཅིག་རེད་བསམ་གི། རེད། དེ་སོང་ན་དགོན་པ་རྣམས་ཀྱིས་ཐོག་མར་ཆི་ཟིག་དགོས་ནི་རེད། དགོན་པའི་དངོས་གཞི་གི་མཚན་ཉིད་འཆད་ཉན་གི་གཞི་འདི་མ་བཙུགས་གོང་གི་ཡར་སྔོན་ན། བརྡ་སྤྲོད་སུམ་རྟགས་དག་གསུམ་གི་རྨང་གཞི་བརྟན་པོ་ཟིག་འཇོག་རྒྱུ་དང་དེ་དང་ཆབས་ཅིག་ཏུ་མི་ཚེ་མི་འདི་གི་མི་ཚེ་གི་ནང་ང་ཆི་ཟིག་དགོས་ནི་བསམ་གཞིག་གཏོང་སྟངས། རང་ཉིད་ལ་ཆོས་དང་མཐུན་པའི་གི་མི་ཚེ་གི་ལྟ་བ་ཟིག་ཆགས་རྒྱུ་དེ་ལ་སོགས་པའི་སྟེང་ནས་ཅིག་རྨང་གཞི་ཟིག་བརྟན་པོ་ཟིག་ཆགས་རྒྱུ་གི་ལམ་ལུགས་ཟིག་དེ་ཤིན་ཏུ་གལ་ཆེན་པོ་ཟིག་རེད་བསམ་གི། ངའི་རྩོམ་གི་ནང་དེ་རིགས་བྲིས་ཡོད། ཅིག་ཅིག་ད་གི་ཅིག་སློབ་གྲྭ་གི་ནང་འོས་འགན་སློབ་གསོ་གི་ལམ་ལུགས་ཡོད་པ་ནང་བཞིན་དུ་དགོན་པ་གི་ནང་ན་ཡང་རབ་ཏུ་བྱུང་མཁན་ཟིག་ཡིན་ཕྱིན་ངེས་པར་དུ་ཅིག་རྨང་གཞི་གི་ལོ་5་དང་7་འདི་མོ་ཟིག་གི་རྨང་གཞི་གི་སློབ་གསོ་གི་ཟིག་མ་མྱངས་ཐབས་མེད་ཡིན་པའི་ལམ་ལུགས་ཟིག་ཆགས་སོང་ན་དེ་ཤིན་ཏུ་གལ་ཆེན་པོ་རེད་བསམ་གི། རེད། ངོ་མ་རེད། དེ་རེད། དེ་གི་རྨང་གཞི་ཙི་གེ་ཟིག་བརྟན་པོ་ཟིག་ཆགས་ནས་སོང་ན། དེ་ནས་ད་མཚན་ཉིད་འཆད་ཉན་གི་གཞི་ཟིག་བཙུགས་ནས་སོང་ཙིག་གི་རྩ་བ་བརྟན་པོ་ཟིག་བཙུགས་ནས་ཐོག་ཐོག་ཁང་བཞེངས་ནི་འདྲ་འདྲ་གི་ཆོས་ཉིད་དེ་དེ་རིགས་གྲུབ་ནས་ཡོང་གོ་གི། ཡིན་ན་ཡང་ད་ང་ཆ་དགོན་པའི་ནང་ནས་འདི་རིགས་ཡོང་ནས་རྣམས་ཀྱིས་འདི་རིགས་བལྟས་ན་དགོན་པ་རྣམས་ཀྱི་ནང་དུ་ཅིག་ཆི་ཟིག་དགོས་ནི་རེད་བོ། ད་སོ་སོའི་ལྷན་སྐྱེས་ཀྱི་ཤེས་རབ་བ་བརྟེན། དེ་འཕྲོ་ཁོར་ཡུག་གི་གསོ་སྐྱོང་གི་ཡང་གྲོགས་ཙི་གེ་ཟིག་ཡོད་ན་ཐང་། ཅིག་ཆོས་གི་སྟེང་གི་སློབ་གཉེར་གི་སྤུས་ཚད་གི་ཐོག་ནས་ཡིན་ན། ཀུན་སྤྱོད་དང་མི་གཞི་ཉམས་ལེན་གི་ཐོག་ནས་ཡིན་ན་དངོས་གནས་དྲང་གནས་གི་ཡག་པ་ཡིན་པ་ཅིག་རྗེས་སུ་ཡི་རང་གི་གནས་སུ་བྱེད་འོས་པ་ཉུང་ཉུང་ཟིག་ཡོང་གི་ཡོད་ནི་རེད། རེད། འོན་ཀྱང་གཞི་རྩའི་ཆ་ནས་དགོན་པའི་གི་མཚན་ཉིད་གི་འཆད་ཉན་དེས་སོ་སོའི་མི་ཚེ་གི་ནང་ཅིག་ཕན་མ་ཐོགས་པ། དགོན་པའི་གི་མཚན་ཉིད་གི་འཆད་ཉན་དེའི་ནང་ནས་རང་གི་མི་ཚེའི་ལྟ་བ་ཟིག་དང་། མི་ཚེ་འདིའི་ནང་གི་བླང་དོར་གི་ཤེས་རབ་ཟིག་རྙེད་ཐུབ་གི་མེད་ནི་གནས་ཚུལ་འདི་དེང་སང་ཤིན་ཏུ་ཚབས་ཆེན་པོ་ཟིག་རེད། རེད། དེ་ཚབས་ཆེན་པོ་ཡིན་སོང་ཙིག་གི་ད་འདི་གི་ལོ་ཆུང་གི་གྲྭ་བ་མང་ང་ཟིག་གི་ཅིག་ལམ་འདི་གི་རིན་ཐང་འདི་འདྲ་ཟིག་མ་མཐོང་། ད་ཡང་སྙིང་ལམ་རང་ཉིད་གང་ཟིག་ག་འགྱོ་གི་ཡོད་ན་ཆུང་དུས་ཟིག་ག་ཕ་མ་ཟིག་གི་ཁྱེད་རང་འདི་ནང་ཟིག་ག་བཞག་བཞག་ནི་རེད། རིག་གནས་སྣ་མང་ཅན་གི་སྤྱི་ཚོགས་འདི་མོ་ཟིག་ག་གདོང་གཏད་དེ་ད་གྲྭ་བ་གི་རིག་གནས་ལ་སོགས་པ་བརྡ་འཕྲིན་གི་རིག་གནས་སྣ་ཚོགས་ཟིག་གི་ནང་གདོང་གཏད་ནི་བུད་སོང་ན། ད་ཅིག་ལམ་འདི་ནས་བརྟན་པོ་ཟིག་འགྱོ་གཅིག་གི་མོས་པ་མ་རྙེད། ལམ་གཞན་པ་ཟིག་ག་ཅིག་འགྱོ་དགོས་ན་དེ་ཡང་ཅིག་འགྱོ་མ་ཐུབ་ནི་གི་སེམས་གི་བར་གི་འགལ་འདུ་འདི་དེང་སང་གི་གཞོན་སྐྱེས་གི་དགེ་འདུན་པ་རྣམས་འཕྲད་དང་འཕྲད་བཞིན་པའི་དཀའ་ངལ་ཟིག་རེད། དེ་གི་འཕྲད་དང་འཕྲད་བཞིན་པའི་དཀའ་ངལ་འདི་ཡང་གཞི་རྩའི་ཆ་ནས་ཡང་ཕྱོགས་གཅིག་ནས་གཞན་ཟིག་ག་བུད་སོང་ན་དགོན་སྡེ་གི་སློབ་གསོ་གི་ཐོག་ག་ཟེར་ར་འབབ་གི། དེ་ཆི་ཟིག་འབབ་གི་ཟེར་ན་དགོན་སྡེ་གི་སློབ་གསོ་གི་ནང་ནས་དཔེར་ན་ཚད་མ་རྣམ་འགྲེལ་ཡིན་ན་འདྲ། དབུ་མ་འཇུག་པ་ཡིན་ན་འདྲ། མངོན་རྟོགས་རྒྱན་ཡིན་ན་འདྲ། འདི་དང་འདི་ལྟ་བུ་གི་གནའ་བོའི་རྒྱ་གར་གི་མཚན་ཉིད་རིག་པའི་སྙིང་བཅུད་ལྟ་བུའི་གི་གཞུང་ལུགས་ཁ་ཤས་ཟིག་ག་སློབ་སྦྱོང་ཡེ་གི་ཡོད་ནི་རེད། ཡེ་གི་ཡོད་ནི་རེད། ད་དེ་གི་སློབ་སྦྱོང་གི་དམིགས་ཡུལ་འཛིན་ཚུལ། སློབ་སྦྱོང་བ་ལྟ་ཚུལ། དེ་ཚོ་དགེ་རྒན་གི་སློབ་ཁྲིད་བྱེད་ཚུལ་ལ་སོགས་པ་རྣམས་ཀྱི་ནང་ནས་ཅིག་ཆེད་ལས་རང་བཞིན་གི་དེའི་སྟེང་གི་དཔེར་ན་ཅིག་དབུ་མ་འཇུག་པ་ལྟ་བུ་ཟིག་ཡིན་ན་དེའི་ནང་གི་གཞུང་ཚན་པ་ཁུར་ཟིག་གི་སྟེང་ད་ཅིག་དཀའ་གནད་ཟིག་བཤད། དཀའ་གནད་དེའི་ཐོག་མཁས་པ་གཞན་པ་ཟིག་ག་ལྟ་ཚུལ་ཆི་ཟིག་ཡོད། དེ་མཁས་པ་གཞན་པ་ཟིག་གི་དགག་སྒྲུབ་ཆི་ཟིག་ཡོད་ལ་སོགས་པ་ཧ་ཅང་ཆེད་ལས་ཀྱི་རང་བཞིན་ཅན་གྱི་རྣམ་པ་དེ་འགྱོ་རྒྱུ་ཤུགས་ཆེ་བ་མ་གཏོགས། གཞུང་ཚན་གཅིག་གི་ནང་ནས་མྱི་ཟིག་གི་མྱི་ཚེ་གི་ལྟ་ཚུལ་དང་ཚེ་སྲོག་གི་ལྟ་ཚུལ། གཞི་རྩའི་གི་གནས་ལུགས་ཆི་ཟིག་བཤད་གི་ཡོད་གི་རྒྱུན་ཤེས་གི་གོ་དོན་འདི་དགོན་སྡེའི་སློབ་གསོ་གི་ནང་ནས་ཅིག་ཅིག་ཆད་དོ་ནི་སྣང་བ་དེ་ཤུགས་ཆེན་པོ་ཟིག་རེད། རེད། དེས་ན་རབ་བྱུང་པ་རྣམས་ལ་དེང་ཕྱིན་བོད་ཀྱི་དགོན་སྡེ་གི་སློབ་གསོ་གི་ནང་ནས་དགེ་བའི་བཤེས་གཉེན་རྣམས་དང་དགོན་སྡེ་གི་དོ་དམ་པ་རྣམས་ཀྱི་འདང་རྒྱག་རྒྱུ་གཙོ་བོ་གཅིག་ཆི་ཟིག་རེད་ཟེར་ན། ཐོག་མར་ཆོས་ཀྱི་གཞུང་ལུགས་རྣམས་ནས་ནང་ནས་དགེ་འདུན་པ་ཟིག་ག་ཁུར་གི་མི་ཚེ་གི་ལྟ་ཚུལ་ཟིག་རིན་ཐང་གི་ལྟ་ཚུལ་ཟིག་ཨོ་ད་ང་ལམ་འདི་མོ་ཟིག་ག་འགྱོ་གི་ཡོད་གི། ལམ་འདི་ནས་མྱི་རྣམས་གི་ཅིག་ཀུན་སྤྱོད་གི་ཐོག་ག་མཛུབ་སྟོན་འདི་མོ་ཟིག་ཡོད་གི། དེའི་ཀུན་སྤྱོད་གི་མཛུབ་སྟོན་འདིའི་ཐོག་ག་རང་གི་ལྟ་ཚུལ་འདི་མོ་ཟིག་ཆགས་དགོས་གི་ལ་སོགས་པ། ཅིག་གང་ལྟར་རིག་གནས་དེའི་ནང་ནས་ཅིག་མི་ཚེ་གི་བླང་དོར་ལ་ལྟ་བའི་གི་ཤེས་རབ་ཟིག་རྙེད་རྒྱུ་བོ་དེ་ཐོག་མའི་ནང་གི་ཐོག་མ་རེད། མ་གཏོགས་ཆོས་ཅིག་ཆི་ཟིག་དགོས་ནི་རེད། ང་ཆོའི་ཆོས་ལུགས་ཀྱི་ནང་ནས་ཆོས་ཀྱི་བསྟན་བཅོས་ཆེན་པོ་རྣམས་ནང་ནས་བསླབ་བཞག་ནོ་གི་དེ་ཤེས་བྱ་རྐྱང་བ་ཟིག་རྩོད་པ་བྱེད་པའི་གནས་སྐབས་ཁོ་ན་ན་བེད་སྤྱོད་གཏང་རྒྱུ་ཡོད་པ་མ་གཏོགས། ནམ་རྒྱུན་གྱི་འཚོ་བའི་ནང་གི་དོན་དག་ཆི་ཟིག་ག་བལྟས་ན་ལྟ་སྤྱོད་ཀྱི་ཤེས་རབ་ཟིག་ག་གྱུར་མ་ཐུབ་དུས་དེ་བོད་ཀྱི་དགོན་སྡེ་རྣམས་ཀྱི་དགོན་སྡེ་གི་སློབ་གསོ་གི་སྟེང་གི་སྟོང་ཆ་ཆེན་པོ་ཟིག་ད་ཆགས་འདུག་གི། རེད། ཡིན་དང་མིན་གི། ཆི་ཟིག་དགོས་ནི་རེད། ད་དེ་འདྲའི་གི་གཏིང་ཟབ་པའི་གི་མཚན་ཉིད་རིག་པའི་གི་གཞུང་ལུགས་མང་ང་ཟིག་སློབ་སྦྱོང་ཡིན་ནོ་དེ་གི་སློབ་སྦྱོང་བྱེད་པ་པོ་རང་ཉིད་མི་ཚེ་གི་བྱ་བའི་ནང་ནས་བྱ་བ་གང་ཟིག་ག་ཐུག་ན། དོན་དག་ཆི་ཟིག་ག་བལྟས་ན། བྱ་བ་ཟིག་གི་བཟང་ངན་ན་བལྟས་ན། ཡག་ཉེས་ལ་བལྟས་ན། དེ་བླང་དོར་ལྟ་བྱེད་གི་ཤེས་རབ་གི་མྱིག་ཟིག་ཆགས་དགོས་གི། དེ་ཆི་ཟིག་དགོས་ནི་རེད། དགོན་སྡེ་གི་སྤུས་ཚད་གི་སློབ་གསོ་ཟེར་ན་འདྲ་གི། འབྱུང་སྤུས་སློབ་གསོ་ཟེར་ན་འདྲ་གི། བོད་ཀྱི་དགོན་སྡེ་གི་སློབ་གསོ་གི་ནང་ནས་འདང་རྒྱག་དགོས་ནི་ཡ་གནད་དོན་གཙོ་བོ་ཟིག་རེད། དེ་དང་དེ་ལ་སོགས་པའི་ཐོག་ནས་འདི་རིགས་བལྟས་ཁྱེར་སོང་ན། བོད་ཀྱི་དགོན་སྡེ་གི་སློབ་གསོ་འདི་ལེགས་བཅོས་བྱེད་དགོས་ནི་གི་གལ་ཆེན་གི་དུས་ཚོད་ཟིག་ག་ཐུག་འདུག་གི་བསམ་རྒྱུ་བོ་དེ་ངི་ལྟ་ཚུལ་ཡིན་པས་མི་ཚད། ཅིག་འདིའི་ཕྱོགས་ག་འདང་རྒྱག་ཡོད་ནི་གི་ཆོས་གྲོགས་རྣམས་ལ་དེ་ངི་ནམ་རྒྱུན་འབོད་སྐུལ་ཡེ་གི་ཡོད། དེ་རིང་འདི་ནས་ཡང་དེ་འབོད་སྐུལ་ཡེ་གི་ཡོད། རེད། ཆི་ཟིག་རེད་ཟེར་ན། བོད་ཀྱི་མདོ་སྨད་ཀྱི་དགོན་པ་མང་ང་ཟིག་དང་ཁམས་ཀྱི་དགོན་པ་མང་ང་ཟིག་ནས། ཅིག་སློབ་གཉེར་ཡེ་དགོས་ཟེར་ནི། ད་སློབ་གཉེར་གྱི་ཅིག་ཕྱོགས་ག་ཤུགས་རྒྱག་དགོས་ཟེར་ནི་གི་ན་གཞོན་མང་པོ་ཟིག་དང་། ཅིག་སྔོན་ཆད་དགོན་པ་དེའི་ནང་ཚོགས་མང་ང་འཚོགས་རྒྱུ་ཡོད་ན་ད་དེ་གཙོ་བོ་འཛིན་རྒྱུ་མ་གཏོགས་ཅིག་སློབ་སྦྱོང་གི་དུས་ཚོད་དེ་ཅིག་གཙོ་བོ་མི་འཛིན་ནི་གི། ཡང་ཅིག་བསམ་བློ་གི་ཐང་མཁྲེགས་འཛིན་གི་ཆ་ཅིག་ཡོད་ནི། དེ་ཕན་ཚུན་གི་བར་དུ་ཁ་སང་དེ་རིང་ཡིན་ན་ཅིག་དགོན་སྡེ་གི་དོན་ལམ་ལུགས་འདི་ལེགས་བཅོས་གི་ཐོག་ནས་ཕན་ཚུན་གི་བར་ཅིག་རྩོད་པ་ནི་དེ་མང་ང་ཟིག་ཡོང་གི་ཡོད་གི། རེད། ངོ་མ་རེད། དེ་ཡོང་གི་ཡོད་ན་ཆི་ཟིག་དགོས་ནི་རེད། ཐེངས་དང་པོ། ངས་བལྟས་ན། ཅིག་མཁྲེགས་འཛིན་ཡིན་ནི་ཅན་པོ་ཡིན་ན་འདྲ་གི། འགྱུར་བ་གཏང་དགོས་གི་ཟེར་ནི་ཅན་པོ་ཡིན་ན་འདྲ་གི། གཞི་རྩའི་ཆ་ནས། དེ་གཉིས་ཀ་རྩ་བ་ནས་འདྲ་མ་རེད། དེ་གཉིས་ཀའི་དཔེར་ན་དགོན་པ་བྱེ་བྲག་པ་ཟིག་ག་ཆ་བཞག་ན་དགོན་པ་དེའི་གི་སློབ་གཉེར་གི་ལམ་ལུགས་ལེགས་བཅོས་བྱེད་པར་འདོད་མཁན་དང་མི་བྱེད་པར་འདོད་མཁན་གཉིས་ཀས་དགོན་པ་དེ་ལ་ལྷག་བསམ་རྣམ་དག་འཆང་གི་ཡོད་པ་གི་རང་བཞིན་དེ་ཕན་ཚུན་གཉིས་ཀས་གཅིག་གིས་གཅིག་ག་ཁས་ལེན་དགོས་གི། རེད། དེ་ཁས་བླངས་སོང་ནི་རྨང་གཞི་གི་སྟེང་ནས་གཅིག་གིས་གཅིག་ག་བཅོས་ཟིག་ཡིན་ན། དེ་ཙི་གེ་ཟིག་བཅོས་ཡོང་རྒྱུ་ཟིག་གལ་ཆེན་པོ། བཅོས་ཡོང་སྲིད་པ་ཡིན་གྱི་རེད་བསམ་གི། དེ་མ་ཡིན་ལྟ་ཚུལ་ཅུང་ཟིག་མི་མཐུན་པ་ཙམ་གིས་གང་ཟག་སྒེར་བ་དང་འགལ་བ་འགྱོ་གོ་ནོ་གི་ཐོག་ནས། ཅིག་ཡིད་སྐྱོ་བའི་མཇུག་འབྲས་བྱུང་དང་བྱུང་བཞིན་པ་ཟིག་ངེད་ཆོས་མང་རིག་གི་འདུག་རྒྱུ་ཡོད་གི་ནོ། དེས་ན། རླུང་འཕྲིན་འདི་ཉན་མཁན་གི་ཆོས་གྲོགས་མང་ཟིག་ག་དེའི་ཐོག་ནས་ངས་འབོད་སྐུལ་ཟིག་ཡེད་རྒྱུ་དེ་ཆི་ཟིག་ཡིན་གྱི་ན། ལྟ་ཚུལ་མི་མཐུན་པ་དང་གང་ཟག་མི་མཐུན་པ་འདི་ནི་གཉིས་རེད། ལྟ་ཚུལ་མི་མཐུན་པ་འདི་ཆོས་ཉིད་ལ་སྲིད་པ་ཟིག་རེད། ཕན་ཚུན་གཅིག་གིས་གཅིག་ག་ཁ་བརྡ་ཡིན་ན་ནམ་ཉི་མ་ཟིག་ག་ལྟ་ཚུལ་གཅིག་གི་ཐོག་ཡོང་རྒྱུ་སྲིད་རྒྱུ་རེད་བསམ་གི། རེད། གཙོ་བོ་ཆི་ཟིག་རེད་ཟེར་ན་ཅིག་དགོན་པ་ཟིག་ག་མཚོན་སོང་ན། ངས་ད་ལྟ་ཟེར་རྒྱུ་དགོན་པ་ཟིག་གི་རིན་ཐང་དེ་ཐོས་བསམ་སྒོམ་གསུམ་གི་ཁོར་ཡུག་ལེགས་པོ་ཟིག་ཆགས་དང་མ་ཆགས་གི་སྤུས་ཚད་གི་སྟེང་ནས་མངོན་དགོས་གི་ཡོད་ན། ད། ཐོས་བསམ་སྒོམ་གསུམ་འདི་མྱི་ཟིག་གི་མི་ཚེ་གི་བརྒྱུད་རིམ་གི་སྟེང་ནས་ཁུར་གི་དུས་ཚོད་གི་གོ་རིམ་ལྟར་དུ་འགྱོ་རྒྱུ་ཟིག་རེད། དགོན་པ་ཟིག་ག་མཚོན་ན་ཆོས་ལུགས་ཀྱི་སྡེ་ཁག་ཟིག་རེད། གཞི་རྩ་ནས་དེ་སུ་ཡིན་ན་བསྙོན་དུ་མེད་པ་རེད། རེད། དེས་ན་དེ་ཚོགས་འཚོགས་རྒྱུ་ལ་སོགས་པ་ཆོས་ལུགས་ཀྱི་ཆོ་ག་སྤེལ་རྒྱུ་ལ་སོགས་པ་ཡོད་པ་འདི་ལུགས་དང་མཐུན་པ་ཟིག་རེད། ཡོད་འོས་པ་ཟིག་རེད་དེ། དེའི་ཆོས་ལུགས་ཀྱི་ཆོ་ག་དང་ཚོགས་འཚོགས་རྒྱུ་ལ་སོགས་པ་དེ་དེ་གར་གནས་པའི་དགོན་པའི་གི་ཐོས་བསམ་སྒོམ་གསུམ་གྱི་འགལ་རྐྱེན་དུ་ཆགས་སོང་ཡོང་ན་དེ་གནད་དོན་ཟིག་རེད་ད། རེད་ངོ་མ། གནད་དོན་གཙོ་བོ་ཟིག་རེད། དེ་གི་ཐོས་བསམ་སྒོམ་གསུམ་དེ་གཙོ་བོར་བཟུང་ནས་དེའི་འགལ་རྐྱེན་དུ་མ་ཆགས་པ་ཟིག་གི་ཐོག་ནས། རྒྱ་ཆེའི་དད་ལྡན་མང་ཚོགས་ཀྱི་ཆོས་ལུགས་ཀྱི་དགོས་མཁོ་སྐོང་བྱེད་ཡིན་ན་འདྲ་གི། ཡང་ན་ཅིག་གང་དང་དགོས་པ་གང་དང་གང་ཡིན་ན་དེའི་ཆེད་དུ་ཅིག་ལུགས་དང་མཐུན་པ་གི་ཚོགས་ཀྱི་དུས་ཚོད་ཟིག་དང་ལུགས་དང་མཐུན་པ་གི་ཆོས་ལུགས་ཀྱི་ཆོ་ག་སྤེལ་རྒྱུའི་དུས་ཚོད་ཟིག་གཏན་འཁེལ་ཡེད་ཐུབ་སོང་ན་དེ་ཁ་སང་དེ་རིང་དགོན་པ་མང་བ་ཟིག་འཕྲད་བཞིན་པའི་གི་དཀའ་ངལ་གཙོ་བོ་ཟིག་རེད། རེད། དེ་སོང་ན་ད་ཅིག་དགོན་པའི་ལམ་ལུགས་ལེགས་བཅོས་གི་ཐོག་ནས་བྱེད་དགོས་པའི་རྒྱུ་མཚན་གི་ཐོག་ནས་དེ་མོ་ཟིག་རེད། ད་ང་ལྟ་ཚུལ་ན་འགྲོ། རེད་རེད། རེད། ཨ་ཁུ་ཐུགས་རྗེ་ཆེ། དེ་ན་ཨ་ཁུ། དེ་རིང་ཚོ་ད་འདི་ཐད་གཏོང་གི་གོ་རིམ་འདི་ཞིག་ད་དུང་ཡང་བོད་ཀྱི་དགོན་སྡེ་ལམ་ལུགས་ལེགས་བཅོས་བྱེད་དགོས་པའི་ད་གལ་ཆེན་རང་བཞིན་གྱི་སྐོར་འདི་ནས་ཡང་ཚོ་ད་སྔར་བཞིན་རྒྱ་ཆེའི་གསན་མཁན་རྣམ་པ་ཚོ་རྗེས་མ་ར་ཁུ་ཚོ་ད་གསར་འདེབས་ཀྱི་ཚུལ་དུ་ད་ཆ་མང་པོ་བཤད་ད། ད་ཁུ་ཚོ་ཡིན་ན་ང་ཚོ་ས་རིན་ན་ར་འདྲ་གི་ན་ད་ལོ་གསར་དུ་དྲངས་ནོ་གི་རྒྱུན་ཤེས་དང་ལམ་ཟེར་ནོ་གི་དཔེ་ཆ་འདི་ན་འདྲ་གི། ད་དཔེ་ཆ་འདི་གཉིས་ཀྱི་ནང་ན་ད་བོད་ཀྱི་དགོན་སྡེ་གི་རིག་གནས་དང་འབྲེལ་ནོ་གི་ད་གླེང་གཞི་གི་ཐོག་ནས་ཁུར་གི་ད་མང་པོ་ཟིག་ཁུར་གི་བྲིས་ཡོད། ཨ་ཁུ་ཁྱེད་ཀྱི་ཚོ་ཡིན་ན་ད་ཁུར་གི་ཆུང་རིང་ནས་དགོན་སྡེ་འགྲིམ་ནོ་གི། དེ་ན་དགོན་སྡེ་འགྲིམ་ནོ་བའི་ཐད་འདི་ནས་ད་འདི་ལྟ་བུ་གི་ལྟ་ཚུལ་ཡོད་པ་ཚོ་ན་ཡང་ཚོ་རྒྱ་ཆེའི་གསན་མཁན་རྣམ་པ་ང་འདྲ་གི་ཡང་ན་བོད་ཀྱི་དགོན་སྡེའི་རིག་གནས་དང་ད་འདིའི་ཕྱོགས་ནས་ངོས་འཛིན་དང་ཡང་དོ་སྣང་བྱེད་མཁན་གྱི་གསན་མཁན་ཚོ་ཡིན་ན་ལ་ངས་བསམ་ནས་ངས་འདང་བརྒྱབ་ན་ཁུར་གི་དྲི་བ་ད་མང་པོ་ཟིག་ཤེས་ཡོད་ཀྱི་རེད་བསམ་གི། འདི་སོང་ཡིན་ན་ང་ཚོ་ལས་འདི་སྒྲུབ་དགོས་ནོ་གི་དམིགས་ཡུལ་རེད། དེ་ཅན་གི་ངས་འདི་ནས་ཡང་ཕྱིར་ཨ་ཁུ་དེ་གོང་བ་གི་ད་དེ་ཕྱེད་ཀ་ལྷག་པ་རེད་འདི་བས་སྐྱེལ་ད་དུང་ང་ཚོ་ད་ཐེངས་གོ་རིམ་འདི་བརྒྱུད་དེ་རྒྱ་ཆེའི་གསན་མཁན་རྣམ་པ་མང་བོ་གི་ཁ་བརྡ་ཞིབ་བསྡུས་གཏོང་གནང་ནོ་ང་ཚོ་སྙིང་ཐག་པ་ནས་ཡང་ཕྱིར་བཀའ་དྲིན་ཆེ་ཞུ་བ་ཡིན། ཡ་ཡ་ཡ་ལགས། ཡ་ཐུགས་རྗེ་ཆེ་ཨ་ཁུ། ཡ་བདེ་མོ། ཡ་ནི་ཁུ་བདེ་མོ།